बस खड़ा हुआ, सुनिए, चलिए ना, उधर चलिए ना, बस खड़ा है ना। चलिए ना, बस ले लो। हम बस ले रहे हैं, चलिए। हम बस ले रहे हैं, चलिए। सुनिए ना, हम चले ना। आराम से बात करो भैया। हम बस ले रहे हैं, बस खड़ा हुआ। बस खड़ा हुआ, सीट में ये भी गलत है। དོན་ཡག་པོ་ཞིག་बस खड़ा हुआ, चलिए ना, उधर चलिए ना, बस खड़ा है ना। चलिए ना, बस ले लो। हम बस ले रहे हैं, चलिए। हम बस ले रहे हैं, चलिए। सुनिए ना, हम चले ना। आराम से बात करो भैया। हम बस ले रहे हैं, बस खड़ा हुआ। बस खड़ा हुआ, सीट में ये भी गलत है। ཨ་ནི་ལགས་སོ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་དེ་ད་གནས་ཚུལ་ད་ལྟ་དེ་བི་ཌི་ཡོ་དེ་ད་ལྟ་རང་ཨབ་ལོཌ་བྱེད་འདུག་ཡ། སུ་བླུགས་ན་ཧ་མ་སོང་ཡ། ད་ལྟ་བླུགས་ནས་ད་ལྟ་ཆུ་ཚོད་3་འགྲོ་འདུག་ཨ་ནི་ད་ལྟ་ངས་དེ་ཤེར་བྱེད་ཀྱི་ཡོད། ད་ལྟ་ང་རང་ཡུ་ཊུབ་པ་དེ་ཤོར་ནས་བླུགས་བསམ་ས། དེ་བུདྡྷ་ག་ཡ་ལ་ཡ། བུདྡྷ་ག་ཡ་ད་ལྟ་རྡོ་རྗེ་གདན་ལ་ཇག་དུམ། ཇག་དུམ་ཁ་ར་མ་ཁ་ར་མིང་ཇག་དམ་པ་འོ། ཇག་དམ་པ་ཊེ་ཝལ་ཨེ་ཇེན་སི་ག་ཅིག་ཡོད། ད་འོ་དེ་མི་མང་མི་དེ་ཚོ་གིས་ད་ལྟ་ང་ཚོ་བོད་པ་འདི་སློབ་སྦྱོང་མེད་རྒྱུ་དང་འདི་ད་ག་ལ་འོ་རེད། འདི་ག་ལ་འོ་ད་ཨི་ནོ་སེན་ཊི་ཊའིབ་རེད་ཡ། འདི་ཁོང་ཚོ་ལ་འདི་ཆུ་ལ་མགོ་བཏུ་ཡོད་རྩིས་རྒྱབ་ལ་ཟེར། ཨ་ནི་ཁོང་ཚོ་ལ་མགོ་བཏུ་ཡོད་ག་རེ་ནས་ད་མགོ་བཏུ་ཡོད་ཡོད་ར་ད། པེ་ཤ་མང་ཉུང་ལེན་ཡ་འདྲ་བོ་དང་ཊི་ཀེ་ཊི་ག་ཅིག་མེད་ན་ཡང་བཱས་མགོ་བཏུ་ཡ་མ་བཏང་ཡ་འདྲ་བོ་དང་ཡང་འདི་རུ་པེ་ཤ་མགོ་བཏུ་ཡོད་གི་ཡོད་ཟེར་རེད། འདི་ནང་ང་འདི་ན་བི་ཌི་ཡོ་དེ་སི་ཊ་ཡག་པོ་གོ་ཚུགས་མ་སོང་ཡ། དེ་བརྙན་ཐུང་ནང་ལོགས་ལ་བླ་མ་འདུག་ཨ་ནི་བོད་པ་ཨ་ནི་ནེ་པ་ལི་ཞྭ་མོ་གོན་མཁན་འདྲ་བོ་དང་ཕལ་ཆེར་ཕྱི་ལོགས་གནས་སྐོར་འདྲ་བོ་སླེབས་ཀྱི་ཡོད་ཟེར། ཕལ་ཆེར་ཡ་བལ་ཡུལ་ཕྱོགས་ནས་ཡ། ཨ་ནི་ཁྱེད་རྣམ་པ་ཚོ་གནས་སྐོར་ད་ལྟ་རྡོ་རྗེ་གདན་ལ་གནས་སྐོར་སུ་འགྲོ་གི་ཡོད་ན་རེད། ཨ་ནི་ད་ལྟ་ཡར་མར་འགྲོ་དུས་སུ་མ་ཏིས་གཟབ་གཟབ་བྱེད་རོགས་གྱིས། ཨ་ནི་ཊེ་ཝལ་ཨེ་ཇེན་སི་དང་ཨ་ནི་ད་མགྲོན་ཁང་དང་ད་ཁ་ལ་འོར་དང་ཡར་མར་ག་པར་འགྲོ་ན་གཟབ་གཟབ་བྱེད་རོགས་བྱེད་ར། ཨ་ནི་རྒྱ་གར་དེ་ཚོ་ལ་ཡིད་མ་ཆེས་པ་བྱེད། ཨ་ནི་བསམ་བློ་གཟབ་གཟབ་བྱེད་རོགས་བྱེད། ཡིད་ཆེས་མ་བྱེད་པ་བྱེད། ཨ་ནི་ག་རེ་ནས་ཡ་ཡ་ཨ་ནི་ཐུགས་རྗེ་གནང་། ཨ་ནི་བི་ཌི་ཡོ་དེ་གང་མང་མང་ཤེར་བྱེད་རོགས་བྱེད། ངའི་བསམ་ན་ད་ལྟ་ངེད་ཀྱི་རྐང་ཚོན་ཤེར་བྱེད་ཀྱི་ཡོད། ག་ཚོད་ན་ཅིག་ད་ལྟ་གནས་སྐོར་འགྲོ་མཁན་དུས་ཚོད་འདི་ལ་ཚང་མ་མང་ཆེ་འགྲོ་གི་ཡོད་ར། ཨ་ནི་ཚང་མ་ལ་དེ་བི་ཌི་ཡོ་དེ་འབྱོར་ཐུབ་ན་ཡག་པོ་བསམ་གྱི་འདུག་ཡ། ཨ་ནི་ཊེ་ཝལ་འདི་ཨེ་ཇེན་སི་འདི་སྐུ་མཁྱེན་ཕར་འགྲོ་དུས་ཙམ་པ་ཡག་པོ་བྱས་ནས་འདི་བརྟག་དཔྱད་བྱེད། ཨོ་ཁེ། ཡ་ཡ།